ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་ཁྱེད་ལ་ཕྱག་འཚལ་ལོ། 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 ག་སོ་ད་དེ་རིང་ང་ཚོ་ཨ་ནི་ག་སོ་རེད། ད་ལོ་ཚོགས་ཀྱི་ཁ་ཚང་མ་བཤད་པ་བྱེད་ས་གི་འཕྲོ་དེ་ནི་མ་འཇུས་ཏོག་བྱུང་བ་ཡིན་ན། ད་འདི་ཚིགས་བཅད་དེ། ད་གཙོ་བོ་དེ། དེ་གོང་མའི་ཚིགས་བཅད་དེ་གཙོ་བོ་དེ་ད་འབྲི་ཤོག་ནི། ལྟ་བའི་དཔྱད་པ་རྫོགས་ཐོག་དང་། ག་སོ་རེད། སྟོང་པ་རྟེན་འབྱུང་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་ཚུལ་དེ་སྐོར་དེ། གཙོ་བོ་གསུང་གི་ཡོད་རེད། ད་འདི་ཨ་ནི་ག་རེ་ཟེར་དགོས་རེད། དགག་ཕྱོགས་ནས་གསུང་གི་ཡོད་རེད། གཙོ་བོ་དེ་གཞན་ཡང་སྣང་བའི་ཡས་མཐའ་སེལ་བ་དང་། སྟོང་པའི་མས་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། ཨ་ནི་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། འོ་དེ་གསུང་ཡ་དེ་གི་གཙོ་བོ་དེ་དགག་ཕྱོགས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙ་ནི། ད་འདི་གི་གཞུང་འདི་གི་ག་རེ་ཟེར་དགོས་རེད། ཅིག་ས་བཅད་འདྲ་པོ་ཅིག་གལ་སྲིད་བཟོ་དགོས་ཡོད་ན། གཞུང་འདི་གི་དོན་དག་དེ་ཡ་ཅིག་གདམས་ངག་འདྲ་པོ་ཅིག་ས་བཅད་འདྲ་པོ་ཅིག་བཟོ་དགོས་ཡོད་ན། ཨ་ནི་མཐའ་གཉིས་སེལ་ཚུལ་ཐུན་མོང་མ་ཡིན་པའི། ཨ་ནི་སྟོང་རྟེན་འབྱུང་འགལ་མེད་གྲོགས་སུ་འཆར་ཚུལ། ད་ས་བཅད་དེ་འདྲའི་བཟོ་འདྲ་པོ་ཅིག་ལ་བབ་ཀྱི་ཡོད་རེད། དེ་ནས་ད་ག་རེ་ཟེར་དགོས་རེད། རྐང་པ་དང་པོ་གཉིས་པོ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་རྐང་པ་གཅིག་ཏུ་ཤེས་ཀ་ཟེར་དགོས་རེད་པ། གཞན་ཡང་སྣང་བའི་ཡས་མཐའ་སེལ་བ་དང་སྟོང་པའི་མས་མཐའ་སེལ་ཞིང་ཟེར་ཡ་དེ་གི། རྐང་པ་བཤད་སྟངས་གཉིས་དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། མཐའ་གཉིས་སེལ་ཚུལ་ཐུན་མོང་མ་ཡིན་པ་དེ་བྱས། ཨ་ནི་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། ཨ་ནི་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་ཟེར་ཡ་དེ་གི་ལྷག་མ་དེ་གི་གཙོ་བོ་དེ། སྣང་སྟོང་གཉིས་པོ་དེ་པས་མཐར་ཐུག་པའི་གྲོགས་སུ་འཆར་བའི་སྒོ་ནས་མཐའ་གཉིས་སེལ་ཚུལ། ད་གཙོ་བོ་དེ་སྟོན་པ། དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནི་ད་འདི་ནང་ལ་དང་པོ་གཞན་ཡང་གསུངས་པ་རེད། གཞན་ཡང་ཟེར་དུས་ཙ་ནི། དེ་གོང་ལ་ཡང་ཇི་ལྟར་ང་ཚོ་ད་ཅིག་སྣང་སྟོང་གྲོགས་སུ་འགྲོ་སྟངས་དང་། ཨ་ནི་ག་རེ་ཟེར་དགོས་རེད་ཡང་། མཐའ་གཉིས་སེལ་ཚུལ་གྱི་བཟོ་འདྲ་པོ་ཅིག་གོང་མ་ལ་འགྲོ་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་གོང་མ་ཚིགས་བཅད་སྔ་མའི་གི་ནང་ལ། མཐའ་གཉིས་སེལ་ཚུལ་དེ་གཙོ་བོ་དེ་ག་རེ་ཟེར། ཚིགས་བཅད་སྔ་མའི་གི་དོན་དག་དེ་གཙོ་བོ་དེ་འབྲི་ཤོག་ནས་ག་རེ་ཟེར། སྣང་སྟོང་གྲོགས་སུ་འཆར་བའི་སྒོ་ནས་མཐའ་གཉིས་སེལ་སྟངས་དེ་ཆགས་བསྡད་ཡོད་རེད། ད་འདི་གཙོ་བོ་དེ་དགག་ཕྱོགས་ནས་རེད་འདུག་ཚིག་གི་ནུས་པ་ཁོ་རང་དགག་ཕྱོགས་ནས་ཡིན་དུས་ཙ་ནི་གཞན་ཡང་གསུངས་པ་དེ་གོ་བ་དེ་དེ་ཡིན་ས་རེད། གཞན་ཡང་གསུངས་པ་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ཟེར་ཡ་གི་ཚིགས་བཅད་སྔ་མའི་གི་ཨ་ནི་སྣང་སྟོང་གྲོགས་སུ་འགྱུར་ཚུལ། ཨ་ནི་གོང་དུ་བཤད་པ་དེ་ལྟར་ཡིན་པ་མ་ཟད། ད་སྣང་སྟོང་གྲོགས་སུ་འགྱུར་སྟངས་ད་དུང་གཞན་པ་ཅིག་ཡོད་རེད། དགག་ཕྱོགས་ནས་ཡང་ཅིག་སྣང་སྟོང་གྲོགས་སུ་འགྱུར་སྟངས་ཅིག་ཡོད་རེད་ཅེས་ནས། དེའི་དོན་དག་དེ་ལ་ག་རེ་ཟེར་དགོས་རེད། གཞན་ཡང་གསུངས་པ་དེ་ཡིན་པ་རེད། གཞན་ཡང་། ད་སྣང་བའི་ཡས་མཐའ་སེལ་ཟེར་དུས་སྐབས་ལ་ད་རིང་འདི་ཁ་ཐུག་གཙོ་བོ་སྣང་བ་ཟེར་ཡ་གི་དོན་དག་དེ། ཨ་ནི་འབྲི་ཤོག་ནས་རྟེན་འབྲེལ་ཀུན་རྫོབ་པའི་ཆོས་དེ་ལ་བཞག་དགོས་ཀྱི་ཡོད་རེད། སྟོང་པ་ཟེར་དུས་ཙ་ནས་དགག་ཕྱོགས་ནས་ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པའི་སྟོང་པ། མདོར་ན་སྣང་བ་ཟེར་ཡ་དེ་ཀུན་རྫོབ་བདེན་པ་དང་སྟོང་པ་ཟེར་ཡ་དེ་དོན་དམ་པའི་བདེན་པ། ད་དེ་ཡང་སྐབས་བབ་ཀྱི་ཁ་གསལ་པོ་བཟོས་པ་ཡིན་ན་སྣང་བ་ཟེར་ཡ་དེ་ཨ་ནི་རྟེན་འབྲེལ་ཀུན་རྫོབ་པ། རྟེན་འབྲེལ་གྱི་རྣམ་གཞག་དང་སྟོང་པ་ཟེར་ཡ་དེ་རང་བཞིན་གྱིས་སྟོང་པའི་དོན་དག་འོ་འདིར་གོ་དགོས་རེད་བ། དེ་ཡིན་དུས་ཙ་ནི་ཁ་སང་གོང་དུ་སྐད་ཆ་བདེ་བདེ་ཅིག་བྱུང་བ་ནང་བཞིན་བྱས་ཏེ། གཞན་ཡང་སྣང་བའི་ཡས་མཐའ་སེལ་བ་དང་སྟོང་པའི་མས་མཐའ་སེལ་ཞིང་ཅེས་དེ་གསུངས་པ་རེད། སྤྱིར་བཏང་། སྣང་བའི་མས་མཐའ་སེལ་བ་དེ། ཨ་ནི་རྒྱང་འཕེན་ཚུན་ཆད་ལ་ཡོད་གསུངས་འདུག་རྗེ་ཙོང་ཁ་པ་ཆེན་པོས། ཨ་ནི་རྗེ་བཙུན་རེད་མདའ་བ་ལ་ཕུལ་བའི་གི་ད། ག་རེ་ཟེར་དགོས་རེད། དྲིས་ལན་དེ་གི་ནང་ལ། བྱས་ཙང་ང་ཚོ། སྣང་བའི་མས་མཐའ་སེལ་བ་དང་སྟོང་པའི་ཡས་མཐའ་སེལ་བ་དེ་རྒྱང་འཕེན་ཚུན་ཆད་ལ་ཡོད་རེད། རྒྱང་འཕེན་ཚུན་ཆད་ལ་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། རེད་བ། ཀུན་རྫོབ་ཀྱི་རྣམ་གཞག་ཚུར་འཇོག་འོང་དུས། ཚུར་ཡོད་པ་འཇོག་འོང་དུས། དེ་མེད་པའི་མས་མཐའ་དེ་སེལ་གི་རེད་བ། ཡང་ཅིག་གཞི་གང་ཞིག་ཅིག་སྟོང་པའི་དོན་དག་ཕར་བཤད་ནས་ཅིག་བཀག་ནས་ཕར་སྟོང་པ་བཟོ་འོང་དུས། ཨ་ནི། བཀག་པ་གི་ཁོ་རང་འབྲེལ་བ་ཡོད་པའི་གི་དགག་བྱ་རྟག་མཐའ་དེ་སེལ་གི་རེད་བ། དགག་བྱ་རྟག་མཐའ་དེ་སེལ་གི་རེད་བ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་རང་ཚོ་ཅིག་སྐྱེ་བ་སྔ་ཕྱི་ ཡོད་པ་འཇུག་འོང་དུས་སྐབས་ལ། སྐྱེ་བ་སྔ་ཕྱི་ཨ་ནི་མེད་དོ་སྙམ་པའི་ཨ་ནི་ཆད་ལྟ་དེ་སེལ་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་རྟག་གཅིག་རང་དབང་ཅན་གྱི་རྟགས་འདྲ་བོ་ཅིག་བཀག་ཡོང་དུས། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྟགས་འདྲ་བོ་ཅིག་བཀག་ཡོང་དུས། ཨ་ནི་ག་རེ་ཟེར་དགོས་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་དང་། ཨ་ནི་རྟག་གཅིག་རང་དབང་ཅན་གྱི་རྟག་ཏུ་འཛིན་པ་དང་། འཛིན་བྱེད་ཀྱི་བློ་དེ་གི་ཡུལ་དུ་བྱེད་པའི་ད་མཐའ་ལྟ་དང་ག་རེ་ཟེར་དགོས་རེད། རེད་བ། མཐའ་ལྟ་དང་ཨ་ནི་མཐའ་གཏོད་ཀྱི་ཡུལ། རེད་བ། སྒྲོ་འདོགས་ཀྱི་མཐའ་དང་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་ཐུབ་ཀྱི་རེད། སྐུར་འདེབས་དང་སྐུར་འདེབས་ཀྱི་མཐའ་སེལ་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་གཅིག་ཡོད་པ་འཇུག་འོང་དུས་སྐབས་ལ། ལྡོག་ཕྱོགས་ཀྱི། དེ་ལ་བརྟེན་པའི་ལྡོག་ཕྱོགས་ཀྱི་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་བ་དང་། གཅིག་མེད་པ་བཞག་འོང་དུས་སྐབས་ལ། ཨ་ནི་གཅིག་ཡོད་པ་བཀག་ནས་མེད་པ་བཞག་འོང་དུས་སྐབས་ལ། ཨ་ནི། དོན་དེ་ལ་བརྟེན་པའི་ག་རེ་ཟེར་དགོས་རེད། སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་བ་དེ། ཨ་ནི་རྒྱང་འཕེན་ཚུན་ཆད་ལ་ཡོད་རེད་བ། དེ་ཡོད་རེད། ཡིན་ན་ཡང་ད་ད་རེས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། ང་རང་ཚོ་རྟེན་འབྲེལ་ཀུན་རྫོབ་ཀྱི་རྣམ་གཞག་དེ་ཚུར་འཇུག་འོང་དུས། རེད་པ། རྟེན་འབྲེལ་ཀུན་རྫོབ་ཀྱི་རྣམ་གཞག་དེ་ཚུར་འཇུག་འོང་དུས་སྐབས་ལ། རྟག་མཐའ་སེལ་བ་ཙམ་དུ་མ་ཟད། ཆད་མཐའ་སེལ་བ་ཙམ་དུ་མ་ཟད། རྟག་མཐའ་ཡང་སེལ་གྱི་རེད། དེ་གསུངས་པ་རེད། དེ་ནས་དེ་རྟག་མཐའ་སེལ་ཡ་དེ་ཡང་། ཨ་ནི་ང་རང་ཚོ་ཅིག་རྟག་མཐའ་ཕྱོགས་རེ་བ་ཅིག་རྟག་མཐའ་རགས་པ་ཅིག་མ་རེད་པ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་བརྟེན་པའི་རྟག་མཐའ་དེ་སེལ་ཐུབ་ཀྱི་རེད། རྣམ་གཡེང་ཡིད་མཐའ་སེལ་ཟེར་དེ། ད་དེ་ག་འདྲ་རེད་ཟེར་འོང་དུས་སྐབས་ལ། ཁ་སང་སྐད་ཆ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། བག་ས་གཅིག་པ་འདྲ་བོ་ཅིག་ལ་བབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་རེད་པ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་སོང་ཡོང་དུས། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་པའི་དགག་གཞི། རེད་པ། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཨ་ནི། ག་ཚོད་རྟེན་འབྲེལ་ཡིན་པའི་ཚུལ་ལ་ངེས་པ་ཤུགས་ཆེན་པོ་དྲངས་ཡོང་དུས། ང་ཚོ་ལྟ་བའི་དཔྱད་པ་རྫོགས་ངེས་ཀྱི་གང་ཟག་ཅིག་དང་། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་སོང་ངེས་ཀྱི་གང་ཟག་ཅིག་གིས། རྣལ་འབྱོར་པ་ཅིག་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། སྟོང་གཞི་ཆོས་ཅན་གྱི་གང་ཟག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་རྟེན་འབྲེལ་ཡིན་པའི་ཚུལ་ལ། ཨ་ནི། སོང་ཡོང་དུས། རྟེན་འབྲེལ་ཡིན་པའི་ཚུལ་དེ་སོང་ཡོང་དུས་སྐབས་ལ། སྒྲུབ་ཕྱོགས་ནས་ཨ་ནི་རྟེན་འབྲེལ་ཡིན་པའི་ཚུལ་སོང་ཡོང་དུས་སྐབས་ལ། དེའི་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལས་འབྲས་ཀྱི་རྟེན་གཞི་བྱས་པའི་ཨ་ནི་གང་ཟག་མེད་པར་འཛིན་པའི་ཆད་མཐའ་སེལ་བ་དུ་བཤད་མི་དགོས་རེད་པ། དེ་ཡིན་དུས་ཙང་ནས་གང་ཟག་པས་གང་ཟག་ཁོ་རང་གི་ལས་འབྲས་ཀྱི་རྟེན་གཞི་གི་བྱ་བ་གང་འདྲ་བྱེད་ཀྱི་ཡོད་ན་ཡང་བྱ་བྱེད་དེ་མི་རུང་བའི་གི་ད་ཆད་མཐའ་སེལ་གྱི་ཡོད་པ། ཆད་མཐའ་བཀག་ནས་ཆད་མཐའ་བཀག་གི་ཡོད་པ་དེ་བཤད་མི་དགོས་པ་བྱས། ཡིན་ན་ཡང་དེ་ལྟ་བུའི་གི་ལྟ་བའི་དཔྱད་པ་རྫོགས་པའི་གང་ཟག་དང་། ཨ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་སོང་བའི་གང་ཟག་ཅིག་གི་ཐོག་ནས་རྣལ་འབྱོར་པ་ཅིག་གི་ངོས་ནས་གསུངས་པ་ཡིན་ན། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་རྟེན་འབྲེལ་ཡིན་པའི་ཚུལ་ལ་སོང་ཡོང་དུས་སྐབས་ལ། ཇི་ཙམ་གྱིས་རྟེན་འབྲེལ་ཡིན་པའི་ཐོག་ལ་ངེས་པ་ཤུགས་ཆེན་པོ་འགྲོ་བ་དེའི་ཚད་ཀྱིས། ཨ་ནི། སྟོང་གཞི་ཆོས་ཅན་གྱི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་དེའི་གི་གྲོགས་བྱས་ནས་རང་བཞིན་གྱིས་སྟོང་པའི་སྟོང་པའི་ཕྱོགས་ལ་ངེས་པ་ཇེ་ཆེར་འགྲོ་གི་འདུག་ད་རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་ངེས་པ་ཇེ་ཆེར་འགྲོ་འོང་དུས་སྐབས་ལ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཕྱོགས་ལ། ཨ་ནི། ག་རེ་ཟེར་དགོས་རེད། ངེས་པ་ཇེ་ཆེར་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནི། སྣང་བའི་གི་ཡོད་མཐའ་སེལ་ཐུབ་ཀྱི་འདུག་ག་རེ་ཡོད་མཐའ་སེལ་ཐུབ་ཀྱི་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་སྟོང་པའི་ལོག་ཕྱོགས་ཀྱི་རང་བཞིན་གྱིས་གྲུབ་པ་འཛིན་པའི་ཨ་ནི་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་བ་ལ་ཡང་། ཨ་ནི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་རྟེན་འབྲེལ་འཇོག་ཚུལ་ད་ག་རང་གིས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་རྟེན་འབྲེལ་ཡིན་པའི་ཚུལ་ལ། རེད་བ། ཨ་ནི་རྒྱུ་མཚན་དང་རིགས་པའི་རྣམ་གྲངས་མང་པོའི་ཐོག་ནས་རྟེན་འབྲེལ་ཡིན་པའི་ཚུལ་ལ་ཨ་ནི་ངེས་པ་ཤུགས་ཆེར་དང་རྟེན་འབྲེལ་ཡིན་པའི་ཚུལ་ལ་ཨ་ནི་ཤུགས་ཆེན་པོ་སོང་འོང་དུས་སྐབས་ལ། ཇི་ཙམ་གྱིས་རྟེན་འབྲེལ་ཡིན་པའི་ཚུལ་ལ་ཤུགས་ཆེན་པོ་ཆགས་པ་དེའི་ཚད་ཀྱིས། ཤུགས་ད་ག་རང་གི་ཐོག་ནས་རང་དབང་མེད་པ། ཚུགས་ཐུབ་ཏུ་མེད་པ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་ཡང་ངེས་པ་ཇེ་ཆེར་འགྲོ་དུས་ཙང་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཕྱོགས་ལ། ཨ་ནི་པའི་ངེས་པ་ཇེ་ཆེར་འགྲོ་གི་ཡོད་པ་དང་། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཕྱོགས་ལ་ཡང་ཕན་ཐོགས་ཀྱི་ཡོད་དུས་ཙང་ནི་ཨ་ནི་ག་རེ་ཟེར་དགོས་རེད། སྣང་བའི་ཡོད་མཐའ་སེལ་ཐུབ་ཀྱི་འདུག་སྣང་བའི་མེད་མཐའ་བཀག་པ་ཙམ་དུ་མ་ཟད་སྣང་བའི་ཡོད་མཐའ་ཅིག་སེལ་གྱི་འདུག་ད་དེ་ཡང་པའི་སྣང་བའི་ཡོད་མཐའ་སེལ་བ་དེ་ཡང་པའི་ང་ཚོ་ག་རེ་ཟེར་དགོས་རེད། དགོས་པ་མེད་པའི་ཨ་ནི་པའི་གཞལ་བྱ་ཉི་ཚེ་བ་ཅིག་གི་ཡོད་མཐའ་སེལ་བ་དེ་ཙམ་མ་ཡིན་པ། གཞལ་བྱ་ཉི་ཚེ་བ་ཅིག་དང་འབྲེལ་བའི་ཡོད་མཐའ་སེལ་བ་དེ་ཙམ་མ་ཡིན་པ། ཨ་ནི་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་པའི་ཕྲ་བ་མཐར་ཐུག་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་ལྟོས་པའི་ཡོད་མཐའ་དེ་སེལ་ཐུབ་ཀྱི་འདུག་དེ་འདྲ་ཡིན་ཙང་སྣང་བའི་ཡོད་མཐའ་སེལ་ཟེར་ཡ། གཞན་ཡང་སྣང་བའི་ཡོད་མཐའ་སེལ་ཟེར་ཡ་དེ་རེད། ད་ཐེག་པའི་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པ་ཨ་ནི་རྟོགས་པ་ཙམ་དུ་མ་ཟད། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་དག་ལ། རང་བཞིན་གྱིས་གྲུབ་པའི་སྟོང་པའི་གི་སྟོང་ཉིད་ཚད་མས་རྟོགས་པ་ཙམ་དུ་མ་ཟད། དེའི་དོན་དག་དེ་ཡང་ཡང་བསྒོམས་ནས་པའི་ལྟ་བའི་དཔྱད་པ་རྫོགས་ཟིན་པའི་གང་ཟག་དང་། ལྟ་བའི་དཔྱད་པ་རྫོགས་པའི་གང་ཟག་དང་། ཨ་ནི་ག་རེ་ཟེར་དགོས་རེད། རྟེན་འབྱུང་སྟོང་པའི་དོན་དུ་སོང་བའི་གང་ཟག་ཅིག་ལ་དེ་འདྲའི་ཆགས་ཀྱི་ཡོད་རེད་བ། ད་དེ་ནང་བཞིན་བྱས་ནས་ལྡོག་ཕྱོགས་ནས་སྟོང་པའི་མེད་མཐའ་སེལ་ཟེར་ཡ་དེ་ཡང་ད་ག་རང་རེད། དཔེར་ན་ཆ་བཞག་ན་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་རང་བཞིན་གྱིས་གྲུབ་པ་དེ་བཀག་ཡོང་དུས་ཙ་ནས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་དག་ལ། རིགས་པ་དང་། རྒྱུ་མཚན་རྣམ་གྲངས་མང་པོའི་ཐོག་ནས་བསམ་བྱས། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་ཇི་ཙམ་གྱིས་ཨ་ནི་ག་རེ་ཟེར་བློ་ཤུགས་ཆེན་པོ་དང་ངེས་པ་ཤུགས་ཆེན་པོ་ཆགས་པ་དེའི་ཚད་ཀྱིས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཚུལ་དང་། ལས་འབྲས་ཚུར་འཇོག་ཚུལ་དང་། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་པའི་རྟེན་འབྲེལ་གྱི་དོན་དག་ལ་ཚུར་འཇོག་ཚུལ་ལ། ད་རང་གི་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་པ་དེ་གི་གོ་བའི་ཐོག་ནས། རེད་བ། རྟེན་འབྲེལ་འཇོག་ཚུལ་ལ་ཟུར་དུ་འབད་རྩོལ་དང་ཤུགས་ཐེབས་པ་ཞིག་རྒྱག་མི་དགོས་པ། ཤུགས་གཉིས་པ་ཞིག་རྒྱག་མི་དགོས་པ། རང་བཞིན་གྱིས་གྲུབ་པའི་སྟོང་པའི་དགག་ཕྱོགས་ནས་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་དག་ལ་ཇི་ཙམ་བསམ་པ་ཡིན་ན། ད་ག་ཟེ་གི་ཨ་ནི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལ་ཚུར་ཡིད་ཆེས་ཆེ་རུ་འགྲོ་ཡ་དང་ངེས་པ་ཆེ་རུ་འགྲོ་བའི་ཕྱོགས་ལ་གྲོགས་བྱེད་དེ། ཨ་ནི་སྟོང་པའི་གི་ག་རེ་ཟེར་དགོས་རེད། ཡོད་མཐའ་སེལ་བ་ཙམ་དུ་མ་ཟད་སྟོང་པའི་མེད་མཐའ་སེལ་བ་རེད་བ། བྱས་ཙང་སྟོང་པའི་མེད་མཐའ་ག་འདྲས་སེལ་གྱི་ཡོད་རེད་ཟེར་ན། སྟོང་པ་འཇོག་པ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དང་། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དང་། ལས་རྒྱུ་འབྲས་བསླུ་བ་མེད་པ་དང་། ཨ་ནི་དེ་ལྟ་བུའི་གི་ལས་རྟེན་འབྲེལ་མི་བསླུ་བ་ཚུར་འཇོག་པ་ལ། ཨ་ནི་སྟོང་པ་རང་གི་ཐོག་ནས་སྟོང་པའི་དོན་དག་གསུངས་པ་ད་ག་རང་གི་ཤུགས་འདྲ་པོ་དེ་ཚུར་ཐེབས་ཀྱི་འདུག་ད་དེ་ལ་སྟོང་པའི་གི་ག་རེ་ཟེར་དགོས་རེད། ཨ་ནི་ཡོད་མཐའ་ཙམ་དུ་མ་ཟད་སྟོང་པའི་མེད་མཐའ་སེལ་བ་རེད། བྱས་ཙང་ཁ་སང་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་རྗེས། ཨ་ནི་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་ཚིགས་བཅད་ག་རེ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཐོག་མ་ཨ་ནི་རྟོགས་ཡོང་དུས་ཙ་ནི། ཨ་ནི་རྟེན་འབྲེལ་བསྟོད་པ་འདི་ག་རེ་ཟེར་དགོས་རེད། ལོ་ཙཱ་རྣམ་གསུམ་ནས་གསུངས་པ་ནང་བཞིན་བྱས་རྗེས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཅེས་ནས་གསུངས་དུས་ཙ་ནི། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་པོ་རྒྱུད་ལ་སྐྱེ་འོང་དུས། ལྟ་བ་ཐོག་མ་རྒྱུད་ལ་སྐྱེ་འོང་དུས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལ་མི་དམིགས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་ཐུབ་པ་ཅིག་ཚད་མས་ཁེགས་ཐུབ་པ་ཅིག་བྱུང་བ་ཡིན་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་རྟོགས་པ་རེད་དེ། ཡིན་ནའི་དེའི་གནས་སྐབས་དེ་ལ་སྣང་བའི་ཡོད་མཐའ་སེལ་ཐུབ་ཀྱི་ཡོད་མ་རེད། སྟོང་པའི་མེད་མཐའ་སེལ་ཐུབ་ཀྱི་ཡོད་མ་རེད། དེ་དུས་ག་རེ་ཟེར་གྱི་རེད་ཟེར་ན། སྣང་བའི་གི་མེད་མཐའ་དེ་སེལ་གྱི་ཡོད་རེད། སྟོང་པའི་ཡོད་མཐའ་དེ་སེལ་གྱི་ཡོད་རེད་མ་གཏོགས། སྣང་བའི་ཡོད་མཐའ་སེལ་གྱི་ཡོད་མ་རེད་ལ། སྟོང་པའི་མེད་མཐའ་སེལ་གྱི་ཡོད་མ་རེད། གང་ཅིའི་སེལ་གྱི་ཡོད་མ་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་བྱས་རྗེས། ལས་འབྲས་ཀྱི་རྟེན་གཞི་བྱས་པའི། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལ་མི་དམིགས་པའི་སྟེང་ནས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་པ་ཅིག་ཡོང་གི་རེད་མ་གཏོགས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙ་ནི། རང་བཞིན་གྱིས་གྲུབ་པ་བཀག་པ་དང་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་དག་དེ་གི་ཐོག་ནས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཚུལ་ལ་གྲོགས་བྱེད་པ་ཅིག་ཡོང་ཐུབ་ཀྱི་མི་འདུག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་ཡ་དང་། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དེ་གི་རེད་བ། ཅིག་ལས་འབྲས་ཀྱི་བྱ་བྱེད་བྱེད་ཡ་དེ་ཚུར་འཐད་པ་དང་། དེ་རྟེན་འབྲེལ་མི་བསླུ་བ་ཚུར་འཇོག་ཚུལ་གྱི་ཐོག་ལ། སྟོང་པའི་གི་ཐོག་ནས་ག་རེ་ཟེར་དགོས་རེད། ཅིག་གྲོགས་བྱེད་མི་ཐུབ་པ་ཡིན་ཙང་། དེ་དུས་སྟོང་པའི་གི་ཡོད་མཐའ་སེལ་བ་རེད། ཁོ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙ་ནི། ཨ་ནི་དེ་ལ་བརྟེན་པའི་ལྟ་བ་ཕྲ་མོ་དང་འབྲེལ་བའི་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་བ་རེད་བ། མ་གཏོགས་ཨ་ནི་ལྟ་བ་ཕྲ་མོ་ལ་ལྟོས་པའི་སྐུར་འདེབས་དང་སྐུར་འདེབས་ཀྱི་མཐའ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་བྱས་ནས་ཁོ་ག་རེ་ཟེར་དགོས་རེད། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཨ་ནི་ཁོ་ཚུར་ཨ་ནི་རྟེན་འབྲེལ་ཡིན་པ་དང་། ལས་འབྲས་ཀྱི་བྱ་བྱེད་བྱེད་ཐུབ་ཀྱི་ཡོད་པ། དེ་འདྲའི་ཚུལ་གསུངས་ཡོང་དུས་ཙ་ནི། འབྲི་ཕྱོགས་ནི་དེ་འདྲས་བཞག་འོང་དུས་སྐབས་ལ་དེ་གིས་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ལ་རྐྱེན་གྱིས་བཟོ་གི་མ་རེད། དགག་བྱ་རང་བཞིན་གྱིས་གྲུབ་པ་ཁེགས་པའི་སྟེང་ནས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་དང་། གང་ཟག་དེ་གིས་ཅིག་ལས་བསགས་པ་པོ་དང་རྣམ་སྨིན་མྱོང་བ་པོའི་གི་བྱ་བྱེད་གང་བྱེད་ཀྱི་ཡོད་ན་ཡང་བྱ་བྱེད་དེ་འཐད་པ་ཅིག་ཚུར་འཇོག་ཐུབ་ཀྱི་རེད་མ་གཏོགས། དེ་འཇོག་པའི་རིགས་པ་དེ་གིས་པའི་གི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་ལ་གྲོགས་གང་མི་བྱེད་པ་ཡིན་ཙང་། ཨ་ནི་དེ་དུས་སྣང་བའི་གི་མེད་མཐའ་སེལ་གྱི་འདུག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཚུར་འཇོག་དུས་སྐབས་ལ། དེ་ལ་ལྟོས་པའི་ཨ་ནི་ང་ཚོ་ག་རེ་ཟེར་ལྟ་མཐའ་དང་། དེ་ལ་ལྟོས་པའི་སྒྲོ་འདོགས། དེ་ལ་ལྟོས་པའི་ཨ་ནི་ག་རེ་ཟེར་སྐུར་འདེབས་དང་སྐུར་འདེབས་ཀྱི་མཐའ་དེ་སེལ་གྱི་རེད་བ། རེད་བ། ཨ་ནི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་མེད་སྙམ་པའི་གི་ལོག་རྟོག་དང་། ཨ་ནི་སྒྲོ་འདོགས་དང་། མ་རེད། སྐུར་འདེབས་དང་། དེའི་ཡུལ་དུ་བྱས་པའི་ག་རེ་ཟེར་གང་ཟག་རང་བཞིན། གང་ཟག་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་མེད་པ་དེ་ཁེགས་ཐུབ་ཀྱི་རེད་མ་གཏོགས་ཅིག་གིས། དེ་འགོག་པའི་རིགས་པ་དེ་གིས་ཨ་ནི་ག་རེ་ཟེར་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཐུབ་ཀྱི་མ་རེད་བ། ཤུགས་ཀྱིས། དེ་མི་ཐུབ་པ་ཡིན་ཙང་། དེ་དུས་ག་རེ་ཆགས་ཐུབ་ཀྱི་ཡོད་མ་རེད་ཟེར་ན། ཨ་ནི་སྣང་བའི་ཡོད་མཐའ་སེལ་ཐུབ་ཀྱི་ཡོད་མ་རེད། སྣང་བའི་མེད་མཐའ་ཟེར་གྱི་ཡོད་རེད། སྟོང་པའི་ཡོད་མཐའ་ཟེར་གྱི་ཡོད་རེད་མ་གཏོགས། སྣང་བའི་གི་ག་རེ་ཟེར་དགོས་རེད། ཡོད་མཐའ་དང་སྟོང་པའི་མེད་མཐའ་ཟེར་ཐུབ་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་ཙང་ལྟ་བའི་དཔྱད་པ་རྫོགས་པ་དང་། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་བ་དང་། ཨ་ནི་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་ཟེར་ཡ་དེ་གི་དེ་ད་གོ་བ་གཅིག་མགོ་ལ་བབས་ཀྱི་ཡོད་རེད། དོན་དག་གཅིག་མགོ་ལ་བབས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་ས་རེད། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་། སྟོང་པའི་མེད་མཐའ་སེལ་ཞིང་། ཨ་ནི། སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་ཟེར་དེ་ད་ད་གིན་ཞུས་ཚར་བ་རེད། སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་ཟེར་དེ་ག་ལ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས། རང་བཞིན་གྱིས་གྲུབ་པའི། རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས། ཨ་ནི་པའི། རྒྱུ་དང་འབྲས་བུའི་གི་རྣམ་གཞག་ཚུར་འཇོག་ཐུབ་པ་ཙམ་དུ་མ་ཟད། རང་བཞིན་གྱིས་གྲུབ་པའི་སྟོང་པ་འཇོག་པ་དེ་གིས། ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་འཇོག་པ་ལ་ཚུར་གྲོགས་བྱེད་པ་ཅིག་ཚུར་ཕན་ཐོགས་པ་ཅིག་རེད་བ། འོ་དེ་འདྲ་ཅིག་ཆགས་པ་ཡིན་ན་ཨ་ནི་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཞིག་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་ཟེར་དུས་སྐབས་ལ་ང་རང་ཚོ་དེ་ནི་ཤེས་རབ་སྙིང་པོ་ནས་གསུངས་པ་ད་ག་རང་རེད། གཟུགས་སྟོང་པའོ་ཟེར་ཡོང་དུས་སྐབས་ལ་སྟོང་གཞི་ཆོས་ཅན་གཟུགས་ལ་བཞག་པ་རེད་བ། ད་དཔེར་ན་ང་ཚོ། ངས་འདི་འདྲའི་བསམ་བློ་དེ་འདྲ་བཏང་གི་ཡོད། སྟོང་པ་བཞི་སྐོར་བསམ་བློ་བཏང་འོང་དུས་སྐབས་ལ། གཟུགས་ཀྱི་སྟེང་དུ་དང་པོ་བསམ་བློ་གཏོང་མི་དགོས་པ་བྱས། བདག་སྟོང་པའོ། སྟོང་པ་ཉིད་བདག་སོ། ཨ་ནི་བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན། དེ་རེད་དོ། དཔེར་ན་ང་ཚོ་རྩ་ཤེས་རབ་ཀྱི་ནང་ལ་ཨ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་ལྡན་མིན། དེའི་ཤེས་པ་ཕུང་ལྡན་མིན། དེའི་ཤེས་པ་གང་ཞིག་ཡིན་གསུངས་དུས་ཙ་ནི། ང་རང་ཚོ་དེ་ནི་ག་རེ་ཟེར་དགོས་རེད། རྒྱལ་དབང་བསྟན་གྱི་བདག་པོས་ག་དུས་ཡིན་ན་རྟག་ཏུ་བཀའ་གནང་ཡག་དེ། ཨ་ནི་སངས་རྒྱས་རང་བཞིན་གྱིས་གྲུབ་མ་གྲུབ་དང་རང་བཞིན་གྱིས་གྲུབ་པ་བཀག་མ་བཀག་གི་ཐོག་ལ་ང་རང་ཚོ་ལས་དང་པོ་བས། དེའི་བསམ་བློ་བཏང་དགོས་མ་རེད། དང་པོ་གང་ཟག་སོ་སོའི་གི་སྟེང་ནས་བསམ་བློ་བཏང་དགོས་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་ལྡན་མིན། ཨ་ནི་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ཡག་གི། མཐའ་ལྔ་གི་ཐོག་ནས་གང་ཟག་རང་ཉིད་ཀྱི་སྟེང་དུ་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པའི་དོན་དག་ལ་བསམ་བློ་བཏང་པ་ཡིན་ན་དེ་གནད་ཆེ་བ། རེད་བ། བཀག་པ་གི་འབྲས་ཆེ་བ་ཡོད་རེད་བ། དེ་འདྲ་ཡིན་དུས། ང་ཚོ་ཤེས་རབ་སྙིང་པོ་གི་སྟོང་པ་བཞི་སྐོར་བསམ་བློ་བཏང་འོང་དུས་ཙ་ནས་ཡང་། ཨ་ནི་གཟུགས་སྟོང་པ་གི་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་གསུངས་ཡོང་དུས་སྐབས་ལ་སྤྱིར་བཏང་གཟུངས་ཕུག་ལ་སྦྱར་བ་ནང་བཞིན་བྱས་ནས་ཕུང་པོ་སྐྱེ་མཆེད་ལྷག་མ་དེ་ཚོ་ལ་ཡང་སྦྱར་ཡོད་རེད། ཡིན་ན་ཡང་ཁ་ཐུག་གི་སྟོང་པ་བཞི་སྐོར་བསམ་བློ་བཏང་འོང་དུས་སྐབས་ལ་བདག་སྟོང་པ་གི་སྟོང་པ་ཉིད་བདག་སོ། རེད་བ། བདག་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དེ་གི་དང་པོའི་སྒྲུབ་བྱེད་བྱས། སྟོང་པ་ཉིད་ལས་ཀྱང་བདག་གཞན་མ་ཡིན་ཟེར་ཡ་དེ་གི། སྟོང་པ་བཞི་སྐོར་གྱི་ནང་ནས་གཉིས་པའི་སྒྲུབ་བྱེད་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་། བདག་སྟོང་པ་གོ་གསུངས་འདི་སྐབས་ལ། བདག་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ད་ག་ནང་བཞིན་གཅིག་ནི་སྟོང་པ་ཉིད་བདག་སོ་གསུངས་འདི་ཙ་ནི་སྟོང་པ་ཉིད་བདག་སོ་གསུངས་འདི་སྐབས་ལ་རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས་བདག་གི་ཞལ་བཞེས་དེ་འཇོག་དགོས་རེད་བ། སྟོང་པ་ཉིད་བདག་སོ་ཟེར་དུས་ཙ་ནི་གོ་བ་དེ་སྟོང་ཉིད་དེ་གང་ཟག་རེད། སྟོང་ཉིད་དེ་དངོས་པོ་རེད། སྟོང་ཉིད་དེ་འདུ་བྱེད་རེད་ཟེར་དེ་གོ་བ་ཡོད་མ་རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས་བདག་གི་རྣམ་གཞག་དེ་འཇོག་དགོས་རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས་བདག་གི་རྣམ་གཞག་འཇོག་དགོས་རེད་བ། བདག་གི་ཞལ་བཞེས་འཇོག་ཡ་དེ་གང་ཟག་གི་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་གི་ཞལ་བཞེས་འཇོག་ཡ་དེ། ལས་འབྲས་ཀྱི་རྟེན་གཞི་བྱས་པའི་ང་ཡི་ཞལ་བཞེས་འཇོག་ཡ་དེ་རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་གི་ཞལ་བཞེས་དེ་འཇོག་དགོས་རེད་མ་གཏོགས་རང་བཞིན་གྱིས་གྲུབ་པའི་ཐོག་ནས་གང་ཟག་གི་ཞལ་བཞེས་དེ་འཇོག་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྟོང་པ་ཉིད་བདག་སོ། ཡང་མིན་ན་གཟུགས་སྟོང་པ་གོ་སྟོང་པ་ཉིད་གཟུགས་སོ་རེད་བ། དེ་འདྲ་ཡིན་དུས་ཙ་ནི་དང་པོ་གང་ཟག་གི་སྟེང་དུ་བསམ་བློ་བཏང་། ཨ་ནི་གཟུགས་ཟེར་ཡོང་དུས་སྐབས་ལ་ཡང་ང་རང་ཚོ་ཕྱི་རོལ་གྱི་ཕ་གི་ཅིག་རི་ར་བ་ཁང་ཁྱིམ་དང་དེ་འདྲས་ལ་མ་གོ་བ་བྱས་ནས་སོ་སོའི་གང་ཟག་ཁོ་རང་གི་གཟུགས་ཕུང་གིས་མཚོན་པའི་ཨ་ནི་གདགས་གཞིའི་ཕུང་པོ་འདྲ་པོ་ཅིག་ལ་གོ་ན་རེད་བ། ད་གདགས་གཞི་གང་ཟག་གི་སྟེང་དུ་སོང་ཡོང་དུས་ད་གིན་ཞུས་པ་ནང་བཞིན་བདག་སྟོང་པ་གོ་སྟོང་པ་ཉིད་བདག་སོ། བདག་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་བདག་གཞན་མ་ཡིན་ནོ། དེ་བསམ་བློ་ཏོག་ཙམ་བཏང་ནས་ཅིག་སེམས་ཀྱི་ནང་ལ་ཏོག་ཙམ་ཅིག་འགྱུར་བ་འདྲ་པོ་ཅིག་བྱུང་སོང་ན་ཨ་ནི་གདགས་ཆོས་གང་ཟག་ཁོ་རང་གི་ཕུང་པོའི་སྟེང་དུ་བསམ་བློ་བཏང་ནས་རེད་བ། གཟུགས་སྟོང་པ་གོ་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། བྱས་ཙང་། སྟོང་པ་ཉིད་གཟུགས་སོ་ཟེར་ཡ་གི་དོན་དག་དེ་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཞིག་ན་ཟེར་ཡ་ད་དེ་དོན་དག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་པ་རེད་བ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་ཟེར་ཡ་དེ་ཏག་ཏག་རེད་འདུག་དེ་ཚིག་དེ་མ་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱི་དེ་དོན་དག་དེ་ཚིག་ག་རེ་ཟེར་དགོས་རེད། ཚུར་ཨ་ནི་ག་རེ་ཟེར་དགོས་རེད། ཚུར་བཤུས་བཞག་པའི་བཟོ་འདྲ་ཞིག་འདུག་བ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་གསུང་ཡ་དེ་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་ཟེར་ཡ་དེ་རེད་བ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བསྟན་པ་གང་། ཨ་ནི་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་དུས་སྐབས་ལ་རང་བཞིན་གྱིས་གྲུབ་པའི་སྟོང་པའི་ཐོག་ནས་ལས་འབྲས་ཀྱི་རྣམ་གཞག་ཚུར་འཁྲུལ་མེད་བསྙོན་མེད་ཚད་དང་ལྡན་པ་ཅིག་འཇོག་ཐུབ་ངེས་ཅིག་བྱུང་སོང་ན་ད་དེ་དུས་པའི་ཀུན་རྫོབ་ལ་བརྟེན་པའི་ང་ཚོ་ད་ག་རེ་ཟེར་དགོས་རེད། བདེན་གཉིས་ལ་བརྟེན་པའི་རྟག་ཆད་གཉིས་ཀའི་མཐའ་ལས་གྲོལ་བ་ཡིན་ཙང་ད་དེ་ཨ་ནི་པའི་མགོན་པོ་ཀླུ་སྒྲུབ་ཀྱིས་ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་ནས་ད་ཅིག་བསྔགས་པ་དང་རེད་བ། དེ་འདྲའི་རྒྱ་ཆེན་མཛད་པ་རེད་བ། དེ་འདྲ་ཡིན་ཙང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན་ཨ་ནི་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། ད་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་ཟེར་དུས་སྐབས་ལ་འདི་མཐར་འཛིན་བཀག་སྟངས་དེ་ལས་སླ་པོ་རེད་མི་འདུག་བ། ང་ཚོ་སྟོང་ཉིད་དང་པོ་རྟོགས་དུས་ཙང་ནི། རང་བཞིན་གྱིས་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པ་བཀག་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་གསུངས་ཡོང་དུས། ཨ་ནི་ སྟོང་ཉིད་ཀྱི་ལྟ་བ་ལ་ལྟོས་པའི་ཨ་ནི་ག་སོ་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་སེལ་ཐུབ་ཀྱི་རེད་བ། རེད་བ། ད་ཅི་ལས་འབྲས་ཀྱི་རྟེན་གཞི་གཅིག་པའི་གང་ཟག་དང་། ཀུན་རྫོབ་ཀྱི་རྣམ་གཞག་ཚུར་འཇུག་པ་དེ། རྟེན་འབྲེལ་གྱི་རྣམ་གཞག་ཚུར་འཇུག་པ་དེ་ག་ལ་དེ་གི་ཨ་ནི་ལྟ་བ་ལ་ལྟོས་པའི་གི་ཨ་ནི་ག་སོ་རེད། སྐུར་འདེབས་དང་སྐུར་འདེབས་ཀྱི་མཐའ་སེལ་བ་ད་ག་ཟེར་བ། ད་ད་རེས་ལྟ་བའི་དཔྱད་པ་རྫོགས་པ་དང་ཨ་ནི་སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་ཡོང་དུས་ཙ་ནི་མཐར་འཛིན་གྱི་ལྟ་བ་བཀག་སྟངས་འདྲ་བོ་དེ་དམིགས་བསལ་མི་འདྲ་བ་ཞིག་འདུག་བ། རེད་བ། སྟོན་པའི་གི་རྟག་མཐའ་བཀག་པ་ཙམ་དུ་མ་ཟད་སྟོན་པའི་ཆད་མཐའ་ཡང་བཀག་སྣང་བའི་གི་ག་རེ་ཟེར་དགོས་རེད། ཆད་མཐའ་བཀག་པ་ཙམ་དུ་མ་ཟད་སྣང་བའི་གི་རྟག་མཐའ་ཡང་བཀག་དེ་འདྲའི་སེལ་ཡོང་དུས་ག་ལ་བས་ད་རྟག་ཆད་ཀྱི་ལྟ་བ་འགོག་པའི་གི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་བརྟེན་པའི་བདེན་གཉིས་ལ་བརྟེན་པའི་རྟག་ཆད་ཀྱི་ལྟ་བ་འགོག་པའི་གི་པས་འགོག་ཚུལ་འདྲ་པོ་དེ་མཐར་ཐུག་པའི་དོན་དག་གོ་སླེབས་ཡོང་གི་རེད་བ། ད་དེ་འདྲའི་བྱས་པ་ཡིན་ན་ཨ་ནི་མཐར་འཛིན་ལྟ་བའི་གི་དེ་ནི་འཕྲོག་པའི་གོ་སྐབས་ཡོང་གི་མ་རེད། མཐར་འཛིན་ལྟ་བའི་གི་འཕྲོག་ཐུབ་ཀྱི་མ་རེད་ཅེས་དེ་གསུངས་པ་རེད། མཐར་འཛིན་གྱི་ལྟ་བ་ངན་པ། མཐར་འཛིན་གྱི་པའི་རྟག་ཆད་ཀྱི་མཐར་འཛིན་གྱི་ལྟ་བ་ངན་པ། པའི་ཕྲ་རགས་གང་གིས་ཀྱང་ནི་འཕྲོག་པ་ཟེར་ན་འཕྲོག་ཟེར་ན་དེའི་དབང་དུ་སོང་ཐུབ་ཀྱི་མ་རེད། ཨ་ནི་མཐར་འཛིན་གྱི་ལྟ་བ་དེ་གིས་དེ་ནི་རྒྱུད་ཆུད་ཟོས་བྱེད་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། འཕྲོག་ཟེར་དུས་ག་ལ་གོ་བ་དེ་དེ་འདྲས་ཅིག་རྒྱག་དགོས་ས་རེད། བྱས་ཙང་ད་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ། རྗེ་ཙོང་ཁ་པ་ཆེན་པོས་དེའི་དོན་དག་དེ་ག་རེ་ཟེར་དགོས་རེད། རྟེན་འབྲེལ་བསྟོད་པ་ནང་དུ་གསུངས་ཡོང་དུས་ཙ་ནས་ཨ་ནི། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཡིན། ངེས་པ་སྙིང་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ་གསུངས་འདུག་བ། གེགས་མེད་པར་ནི་གྲོགས་བྱེད་པ། བྱས་ཙང་ང་ཚོ་འདི་ལས་ངོ་མཚར་ཆེ་བ་གང་། འདི་ལས་རྨད་དུ་བྱུང་བ་གང་ཅེས་ནས་གསུངས་པ་ནང་བཞིན་བྱས་བྱས། ཁོ་ག་རེ་ཟེར་དགོས་རེད། ཨ་ནི་སྣང་སྟོང་གཉིས་པོ་དེ་པས་གཅིག་གྲོགས་གཅིག་སུ་སོང་བ། དེ་འདྲ་ཅིག་ཆགས་པ་ཡིན་ན་ད། བདེན་གཉིས་ལ་བརྟེན་པའི་རྟག་ཆད་གང་གིས་ཀྱང་ཨ་ནི་མཐའ་ལ་གཏོང་གི་མ་རེད། སྟོང་པ་བཞག་འོང་དུས་ག་ལ་ཀུན་རྫོབ་པའི་རྣམ་གཞག་ཐམས་ཅད་བཀག་པ་ཡིན་ན་ཆད་མཐའ་ཆགས་འགྲོ་གི་རེད། ཀུན་རྫོབ་པའི་རྣམ་གཞག་བཞག་འོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། ཚུར་ཨ་ནི་དགག་བྱ་འདྲེས་ནས་སླེབས་པ་ཡིན་ན་ཨ་ནི་རྟག་མཐའ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་སྣང་སྟོང་གཉིས་པོ་དེ། སྣང་བ་དང་སྟོང་པའི་རང་བཞིན་གཉིས་པོ་དེ་མི་གནས་པ་ཙམ་དུ་མ་ཟད་སྣང་སྟོང་གཉིས་པོ་དེ་པས་ཕན་ཚུན་ཟུང་དུ་འབྲེལ་བ། སྣང་སྟོང་གཉིས་པོ་དེ་འགལ་མེད་གྲོགས་སུ་འཆར་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ད་དེ་པས་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཟེར་ནས་གཞི་ཡི་གནས་སྐབས་ལ་ད་པས་གཞི་ཡི་གཞི་ལམ་འབྲས་གསུམ་གྱི་ནང་ནས་པས་གཞི་ཡི་ལྟ་བ་མཐར་ཐུག་པ་འདྲ་པོ་དེ་འོ་ད་དེ་ཆགས་བསྡད་ཡོད་རེད་ཅེས་ནས་དེ་གསུངས་ཡིན་ས་རེད། དེ་འདྲ་ཡིན་ཙང་། དེ་འདྲའི་གི་ད་སྣང་སྟོང་ཉེ་རིང་མེད་པ་ཟུང་འབྲེལ་དུ་ཉམས་སུ་བླང་དགོས་པ་དེ་ང་ཚོ་རིས་སུ་མ་ཆད་པའི་བོད་ཀྱི་མཁས་གྲུབ་མང་པོས་གསུངས་ནས་ཡོད་རེད་བ། ད་དེའི་ནང་ལ་དཔེར་ན་ང་ཚོ་པའི་ཚིག་སྙན་ཤོས་འདྲ་པོ་གཅིག་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རྒྱལ་མཆོག་བདུན་པ་ཆེན་པོ་སྐལ་བཟང་རྒྱལ་མཚན་གྱིས་ཨ་ནི་ལྟ་ཁྲིད་དྲན་པ་བཞི་ལྡན་གྱི་མགུར་དབྱངས་དངོས་གྲུབ་ཆར་འབེབས་ཟེར་ཡ་ཅིག་དེ་ནང་ལ་ཨ་ནི་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞི་མདོ་ན། གཞི་རྩ་བྲལ་བའི་གཉིད་ཆེན་གྱི་ཟ་ཟིན་ཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་བལྟས་ན་ད། བདེན་ནམ་མ་མྱོང་སྟོང་ཉིད་ཀྱི་ངང་ལྟོས། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་གི་ངང་དུ་ཞོག་དྲན་པ་རྗེས་མེད་དུ་མ་ཞིག་སྣང་སྟོང་གི་ངང་དུ་ཟུངས། བྱས་ཙང་ང་ཚོ་ཅིག་སྣང་སྟོང་གཉིས་པོ་དེ་ཉེ་རིང་སུ་མ་འགྲོ་བ། སྣང་སྟོང་གཉིས་པོ་དེ་ག་རེ་ཟེར་དགོས་རེད། གཅིག་གྲོགས་གཅིག་ལ་འགྲོ་དགོས་ཀྱི་ཡོད་པ། དེ་གཉིས་པས་ང་ཚོ་གཡག་ལ་སྐེ་བཞག་འཇུག་གི་ཁལ་འདྲ་བོ་བྱས་ན་ཨ་ནི་ཡོ་བྱད་མེད་མཁན་ཞིག་བཟོ་དགོས་ཡོད་ས་རེད། ཕྱོགས་གཅིག་བརྗེས་སོང་ན་ཨ་ནི་ཕྱོགས་གཅིག་ལ་ཟག་འགྲོ་གི་རེད། ཕྱོགས་གཞན་པ་གཅིག་བརྗེས་སོང་ན་ཕྱོགས་གཞན་པ་གཅིག་ལ་ཟག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་དེ་གཉིས་པས་ག་རེ་ཟེར་དགོས་རེད། ཉེ་རིང་མེད་པ་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལས་དང་པོ་བའི་ཟབ་མོའི་སྟོང་པ་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་མཁན་ཅིག་ཡིན་ན། གཙོ་བོ་སོ་སོ་ཤུགས་རྒྱག་ས་འདྲ་བོ་དེ། ཨ་ནི་ག་སོ་དགག་བྱ་བཀག་པའི་ཕྱོགས་ལ་ཤུགས་དེ་རྒྱག་པ་མ་གཏོགས། ཨ་ནི་རྟེན་འབྲེལ་ཀུན་རྫོབ་པ་ཚུར་འཇོག་ཚུལ་གྱི་ཐོག་ལ་ང་ཚོ་ལས་དང་པོ་ཡིན་ནའི་ཀ་ཤུགས་རྒྱག་དགོས་མ་རེད། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་ཐོག་ལ་ཅིག་མྱོང་བ་འདྲ་བོ་དེ་ག་ལང་གང་འཚམ་ཡར་སླེབས་ཏེ་ཤུགས་ཆེན་པོ་ཆགས་འོང་དུས་ཨ་ནི། དངོས་གནས་དྲང་གནས་ཀྱི་དཔེ་ཆ་ནང་བཤད་བཞག་འཇུག་གི་དོན་དག་དེ་སོ་སོའི་གི་ཁ་ནས་ལྗིད་ཏིག་བྱས་པ་ཙམ་མ་ཡིན་པ། ཁ་ནས་ལྗིད་ཏིག་བྱས་པ་ཙམ་མ་ཡིན་པ། ལས་འབྲས་ཀྱི་རྟེན་གཞི་གཅིག་པའི་གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ག་ལ་སེམས་ཀྱི་གཏིང་ནས་ཅིག་གང་ཟག་མི་འདུག་སྙམ་པའི་གི་སོ་མ་འདྲ་བོ་དང་། འཕེན་བྱེད་མེད་པ་ཆགས་འདུག་སྙམ་པའི་གི་དེ་མི་འཇིག་གི་ཐེ་ཚོམ་འདྲ་བོ་དེ་འདྲས་སེམས་ཀྱི་གཏིང་ནས་ཚོར་བ་ཡོད་པའི་ཐོག་ནས་སླེབས་སོང་ན། ད་དེ་ལམ་ཁ་དེ་སྤྱིར་བཏང་ཆད་ལྟ་རེད་དེ་དེ་ཡག་པོ་རེད། ལམ་ཁ་དེ་མ་བརྒྱུད་པ་བྱས་ནས་ཨ་ནི་ང་རང་ཚོ་ག་སོགས་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འཁྲུལ་མེད་ཅིག་འགྲོ་ས་ཡོད་མ་རེད། ཨ་ལས་ལམ་ཁ་དེ་ནས་བརྒྱུད་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་ཙང་གནས་དེ་འདྲ་ཅིག་ལ་སླེབས་འོང་དུས་ག་ལ་ཨ་ནི་གཞི་ནས་ཚུར་ཨ་ནི་ལས་འབྲས་ཀྱི་རྟེན་གཞི་གཅིག་པའི་གང་ཟག་འཇོག་ཐུབ་ཀྱི་ཐོག་ལ་ཚུར་ཨ་ནི་གསོས་བཏབ་ཡ་དང་ཚུར་ཤུགས་ཆེ་རུ་བཏང་ཡ་དང་དེ་འདྲ་དགོས་འོས་ཟེར་བ། རྗེ་ཙོང་ཁ་པ་ཆེན་པོ་དང་པོ་ག་སོགས་རེད། རྗེ་བཙུན་འཇམ་པའི་དབྱངས་དང་འཕྲད་ནས་བླ་མ་ཨ་མ་བ་དཔའ་བོའི་རྡོ་རྗེ་གིས་ལོ་ཙཱ་བ་བྱས་ནས་སྐད་ཆ་དང་པོ་དྲིས་དུས་ག་ལ་རྗེ་རིན་པོ་ཆེ་གིས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་ཙོང་ཁ་པ་ཆེན་པོ་ལ་བཀའ་གནང་བ་དེ། ཁྱོད་རང་གི་སྣང་སྟོང་ཉེ་རིང་ཤོར་ཤག་ཨ་ནི་ཁྱོད་རང་སྟོང་པ་རྩིས་ཆེན་པོ་འཛིན་ཤག་སྣང་བ་ལ་དཔེ་ག་སོགས་པའི་རྩིས་ཆུང་བ་འཛིན་འདུག་ཟེར། ད་རྗེ་ཙོང་ཁ་པ་ཆེན་པོས་དེའི་ཁ་ཐུག་གི་དེ་དུས་ཙ་ནས་དགུང་ལོ་30 32 33 34 དེ་འདྲའི་གི་གནས་སྐབས་ལ་རྗེ་རིན་པོ་ཆེ་གི་ཐུགས་ལ་འཁྲུལ་པའི་གི་ད་ལྟ་བ་གི་དོན་འདྲ་བོ་དེ་ཐུགས་ལ་ཏོག་ཙམ་བདེ་བོ་ཡོད་པའི་གི་ང་ཚོ་ཅིག་ཐུན་མོང་གདུལ་བྱའི་གི་སྣང་ངོ་ལ་རེད་བ། ཐུན་མོང་གདུལ་བྱའི་གི་སྣང་ངོ་ལ་ ཨ་ནི་ཐོས་ལ་དཔྱོད་པའི་ལྟ་བ་དེ་སྤྱི་ཡོན་ལ་མ་ཤེས་པའི་ལྟ་གྲུབ། རེད་བ། དབུ་མ་སྔ་རབས་པའི་ལྟ་གྲུབ། པའི་སྤྲོས་པ་ཐམས་ཅད་བཀག་པའི་ལྟ་གྲུབ་དེ་ཐོས་ལ་བདེ་བདེ་བྱུང་ནས། དེ་འདྲའི་ཡིན་དུས་ག་ལ་ད་དེ་ཡིན་ན་ཨ་ནི་ཁོ་ཀུན་རྫོབ་འཇོག་ཚུལ་ལྟར་ནས་ཡོང་མ་རེད་བ། ཡོངས་རྫོགས་བཀག་དགོས་རེད་བ། དེ་ཡིན་དུས་ག་ལ་དེ་དུས་ཨ་ནི་སྣང་སྟོང་ཉེ་རིང་ཤོར་ཤག་ཅེས་ནས་གསུང་ཡག་གི་གནད་འགག་དེ་དེ་འདྲའི་གི་ཀུན་རྫོབ་འདྲ་བོ་ཅིག་དཔེ་ཆ་བཞག་ན་དེའི་ཀུན་རྫོབ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཚད་འདྲ་བོ་ཅིག་སླེབས་སོང་ན་ཨ་ནི་གཞི་ནས་ཚུར། ད་སྒྲུབ་ཕྱོགས་ནས་ག་སོ་རེད། ལས་འབྲས་དང་ཀུན་རྫོབ་ཀྱི་རྣམ་གཞག་འཇོག་ཚུལ་གྱི་ཐོག་ལ་ཚུར་ཡང་གསོས་བཏང་ནས་ཨ་ནི་ཚུར་ཨ་ནི་ཤུགས་ཆེ་རུ་བཏང་ཡ་དེ་འདྲའི་གི་ཅིག་བསམ་བློ་བཏང་དགོས་ཡོད་ས་རེད། དེ་ད་ང་རང་ཚོ་བླ་མ་སྔ་མའི་མན་ངག་གི་གསུང་འདྲ་བོ་དེ་འོ་དེ་ཆགས་བསྡད་ཡོད་རེད།